ཁྱད་པར་དུ་ཤེས་བྱ་ཡོད་ཡོད་ཟེར་ཀྱང་ཤེས་སྒྲིབ་ཀྱི་ངོ་བོར་གྲུབ་པར་གསུངས་ན་སྤྱོད་ཀྱི་ངོ་བོར་གྲུབ་པར་གསུངས་དགོས་རེད། འོ་དེ་རེད། ད་ཡིན་ན་ཆོག་གོ། ཤེས་པ་ནམ་མཁས་བཏགས་པར་འཛིན་པའི་བློ་ཟིག་ཡོད་རེད་བ། ཤེས་པ་ནམ་མཁས་བཏགས་པར་འཛིན་པའི་བློ་ཟིག་ཡོད་རེད་བ། འོ་དེ་ཤེས་པ་ནམ་མཁས་བཏགས་པར་འཛིན་པའི་བློ་ཡིན་ཟེར་བ་ཡིན་ཤག་དེ་བཞིན་དུ་བདེན་བཞི་བདེན་པར་འཛིན་པའི་བློ་དེ། སྡུག་བདེན་བདེན་པར་འཛིན་པའི་བློ་ཡིན་ཤག་རྟགས་མ་རེད། ཡ་སོང་ཤག་དེ་མ་རེད་གི། ཁྱད་པར་བཀོད་ཤོག་བདེན་བཞི་བདེན་པར་འཛིན་པའི། འོ་ཡ། འོ་རེད། སྡུག་བདེན་བདེན་པར་འཛིན་པའི་བློ་མ་ཡིན་པར་ཐལ། བདེན་བཞི་བདེན་པར་འཛིན་པའི་བདེན་འཛིན་གྱི། མ་རེད། ད་ཆོག་གོ། ད་འདུག་རེད། འདུག་རེད། ཡ་གི། ཡ། བདེན་བཞི་སྡུག་བདེན་གྱི་བདེན་གྲུབ་ཏུ་འཛིན་པའི་བློ་ཟིག་ཡོད། བདེན་བཞི་སྡུག་བདེན་གྱི། འོ་ཡ། ཡོད་གི། དེ་ཡོད་རེད་བ། ཡོད་རེད། དེ་སྡུག་བདེན་བདེན་གྲུབ་འཛིན་པའི་བློ་རེད། དེ་སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ། འོ་ཡ། བདེན་བཞི་སྡུག་བདེན་གྱི་བདེན་གྲུབ་ཏུ་འཛིན་པའི་བློ། འོ་ཡ། བདེན་བཞི་དེ་སྡུག་བདེན་དང་བདེན་གྲུབ་ཏུ་འཛིན་པའི་བློ་དེ། བདེན་བཞི་དེ་སྡུག་བདེན་དང་བདེན་གྲུབ་ཏུ་འཛིན་པའི་བློ་དེ་བརྩིས་ན་ཆོག་ར། བདེན་བཞི་དེ་སྡུག་བདེན་གྱི་བདེན་གྲུབ་ཏུ་འཛིན་པའི་བློ་དེ། སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ་ཡིན་ཤག་རེད་གི། འོ་ཡིན་ན་བདེན་བཞི་སྡུག་བདེན་གྱི་བདེན་གྲུབ་ཏུ་འཛིན་པའི་བློ་དེ། ཀུན་ཉོན་གཟུང་རྟོག་ཡིན་པར་ཐལ། ཨ་གི། ཀུན་ཉོན་གཟུང་རྟོག་ཡིན་པར་ཐལ། བདེན་བཞི་སྡུག་བདེན་གྱི་བདེན་གྲུབ་ཏུ་འཛིན་པའི་བློ་ཆོས་ཅན། ཀུན་ཉོན་གཟུང་རྟོག་ཡིན་པར་ཐལ། ཡིན་པར་ཐལ། སྡུག་བདེན་བདེན་པར་འཛིན་པའི་བདེན་འཛིན་ཡིན་པའི་ཕྱིར། དུ་ཨ་དུ་ཨ། ཀུན་ཉོན་གཟུང་རྟོག་ཡིན་པར་ཐལ། འོ་ཡ། ཀུན་ཉོན་གཟུང་རྟོག་ཡིན་པར་ཐལ་འདོད། མ་ཡིན་པར་ཐལ། རྣམ་བྱང་གཟུང་རྟོག་ཡིན་ཕྱིར། ཡིན་པར་ཐལ། ལམ་བདེན་བདེན་པར་འཛིན་པའི་བདེན་འཛིན་ཡིན་པའི་ཕྱིར། འོ་ཡ། ཡིན་པར་ཐལ། ལམ་བདེན་གྱི་བདེན་གྲུབ་ཏུ་འཛིན་པའི་བློ་ཡིན་པའི་ཕྱིར། ཡིན་པར་ཐལ། སྡུག་བདེན་ཡིན་པའི་རྒྱུ་མཚན་ཡོད་པའི་ཕྱིར་ཡ། བདེན་བཞི། འོ་ཡ། འོ་རེད་རེད་རེད། བདེན་བཞི། རེད་རེད་རེད་རེད། དེ་ག་རེ་ཟེར་ན་འདི་བདེན་བཞི་བདེན་གྲུབ་ཏུ་འཛིན་པའི་བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་དེ་ཀུན་ཉོན་གཟུང་རྟོག་མ་རེད་གི། མ་རེད་མོ། མ་རེད། བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་དེ་ཀུན་ཉོན་གཟུང་རྟོག་ཡིན་པར་ཐལ། སྡུག་བདེན་བདེན་པར་ བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་དེ་སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ་ཡིན་པའི་ཕྱིར། སྡུག་བདེན་གྱི་བདེན་གྲུབ་ཏུ་འཛིན། མ་བདེན་བཞི་སྡུག་བདེན་མ་རེད། སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ལ་དུ་ཡོད། འོ་ཡ། བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་དེ་བདེན་བཞི་སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ་མ་རེད། མ་སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ་ཡིན་པའི་ཕྱིར། སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློ་ཟེར་ན་ད་བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་ཟེར་ན་ཁ་རེད། ཁ་ཁ་རེད། ད་ནི་ཁོང་གཉིས་ཡིན་ཡིན་པའི་ཕྱིར། རྟགས་མ་རེད། ཡིན་པར་ཐལ། བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་དེ་ལ། སྡུག་བདེན་བདེན་པར་འཛིན་པའི་བདེན་འཛིན་གྱི་དོན་ཚང་བའི་ཕྱིར། རྟགས་མ་གྲུབ། ཚང་བ་ཡིན་པར་ཐལ། བདེན་པ་བཞི་ག་བློ་གནོད་མེད་ལ་རྣམ་དབྱེ་གང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པར་འཛིན་པ་དེ་ལ། སྡུག་བདེན་བདེན་གྲུབ་ཏུ་འཛིན་པའི་དོན་ཚང་བའི་ཕྱིར། རྟགས་མ་གྲུབ། ཚང་བ་ཡིན་པར་ཐལ། སྡུག་བདེན་བློ་གནོད་མེད་ལ་རྣམ་དབྱེ་གང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པར་འཛིན་པ་དེ་ལ། སྡུག་བདེན་བདེན་གྲུབ་ཏུ་འཛིན་པའི་བློའི་དོན་ཚང་བའི་ཕྱིར། བདེན་བཞི། འོ་ཡ། བདེན་བཞི། བདེན་བཞི། རྟགས་མ་གྲུབ། རྟགས་མ་གྲུབ་ཀྱི། ཚང་བ་ཡིན་པར་ཐལ། བདེན་བཞི་བློ་གནོད་མེད་ལ་རྣམ་དབྱེ་གང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ། བདེན་བཞི་བདེན་གྲུབ་ཏུ་འཛིན་པའི་བློ་དོན་ཚང་བའི་ཕྱིར། ཁྱབ་པ་མ་གྲུབ། བདེན་པ་བཞི་ཀ་བདེན་གྲུབ་ཏུ་འཛིན་པའི་བློ་ཡི་དོན་ཚང་བའི་ཕྱིར། ཁྱབ་པ་མ་གྲུབ། འགོག་ལམ་གཉིས་ཀ་བདེན་གྲུབ་ཏུ་འཛིན་པའི་བློའི་དོན་ཚང་བའི་ཕྱིར། ཁྱབ་པ་མ་གྲུབ། ཚང་བ་དེ་བཞི་ཀའི་བདེན་པར་འཛིན་པའི་བློའི་དོན་ཚང་བའི་ཕྱིར། ཁྱབ་པ་མ་གྲུབ། ཡ་དེ་ཁྱབ་པ་ཞིག་དེ་རེད་གི། ད་ཡང་བཞི་ཀ་ཚང་སོང་། དེ་དམིགས་ཡུལ་དེ་བདེན་པ་བཞི་ཀ་བཞི་ཀ་རེད་མ་གཏོགས་སྡུག་བདེན་དང་ལམ་བདེན། ད་ལ་ད་དེ་བདེན་པ་བཞི་ཀ་བདེན་པ་བཞི་ཀ་སོང་།